ཨ་མེ་རི་ཁའི་གྲོང་ཁྱེར་ནིའུ་ཡོར་གྱི་ཆའི་ན་ཐའུན་ཟེར་བའི་རྒྱ་མཁར་དུ་ལྟ་སྐོར་བ་དང་མི་རིགས་འདྲ་མིན་གྱི་ཚོང་པ་མང་པོས་འཚང་ཁ་ཤིག་ཤིག་བྱེད་པ་ཡིན་ལ། ཚོང་པ་མང་པོའི་གྲས་སུ་བོད་ཀྱི་ཚོང་པ་སྐོར་ཞིག་གིས་ཚོང་རའི་ནང་དུ་ཉོ་ཚོང་གི་འཇོན་ཐང་ངོམ་བཞིན་ཡོད། སྐལ་བཟང་སྒྲོལ་མའམ་སྒྲོན་པེ་ལགས་ནི་རྒྱ་མཁར་དུ་ཚོང་བྱ་མཁན་བོད་པ་སྔ་ཤོས་ཤིག་ཡིན་ལ། ས་ཆ་དེར་ཚོང་རྒྱག་པ་ལ་དགེ་མཚན་མང་དུ་ཡོད་ཟེར། ཆའི་ན་ཁྲོང་ང་མྱི་ཡོང་རྒྱུ་མང་གི། ཁྱབ་བསྒྲགས་ཡེད་མི་དགོས་གི། གཅིག་ན་དེ་རེད། གཉིས་ན་ཡིན་ཙི་གི་མྱི་ཁ་ཚང་བོ་ཊུ་རི་སི་ཡིན་དུས་ན་ཡོང་རྒྱུ་མ་འདྲ་འདུག། ཅ་ལག་ཁུར་ཟི་ཅིག་ག་ལོ་འདི་རིང་གི་རིང་ང་ཅ་ལག་ཁུར་ཟི་བཤམས་བསྡད་འདི་དེ་བརྗེ་མི་དགོས་གི། དེ་ཚོ་དཔེ་མི་རྩ་གི། དེ་གི་མྱི་འདྲ་ཡོང་རྒྱུ་ཆེ་འདི་ན་མང་གི། དེ་གཙོ་བོ་འདྲ་བོ་དེ་རེད། སྒྲོན་པེ་ལགས་ནི་མདོ་སྨད་རྔ་བ་ནས་ཡོང་ཞིང་། འདས་པའི་ལོ་8ཀྱི་རིང་རྒྱ་མཁར་འདིར་ཚོང་བཤམས་པ་རེད། སྐུ་ཞབས་བསོད་ནམས་རྒྱལ་མཚན་ལགས་ནི་བལ་ཡུལ་ནས་ཡོང་ཞིང་། ཕ་ཡུལ་སྟོད་མི་ཉག་ཡིན་པ་དང་། ཁོང་གིས་ཚོང་རྒྱག་རྒྱུ་ནི་ཁོང་དང་ཁོང་ལྟ་བུ་མང་པོ་ཞིག་ལ་མཚོན་ན་ལས་ཀ་ཡག་ཤོས་རེད་ཟེར། ད་དེ་དངོས་གནས་དྲང་བྱས་ན་ང་ཚོ་བོད་པའི་ནང་ལ་ཡ་དཔེར་ན་ངའི་ལོ་ཚོད་དང་ང་ལ་ཏོག་ཙམ་ཆུང་བ་འདྲ་ཚོ་དེ་ཚོ་ཚང་མ་ལ་ཡོན་ཏན་ཕྱིའི་ཡོན་ཏན་ཞེ་དྲག་མེད་ཙང་། རྐུབ་བཀྱག་ཐོག་ལ་ལས་ཀ་བྱས་ནས་དཔེ་ཆ་བཟོ་ཡས་དེ་དཀའ་ལས་ཁག་པོ་ཞེ་དྲག་རེད། དེ་ནས་ཀུ་ལི་རྒྱུག་ཡས་འདྲ་བོ་དང་མིའི་གཡོག་པོ་རྒྱུག་ཡས་དང་དེ་འདྲས་མ་གཏོགས་ཀྱི་ལས་ཀ་འཇོན་གི་ཡོད་མ་རེད། དེའི་གི་ཉི་མ་གཅིག་ལ་ཡ་ཌོ་ལར་40་50་མ་གཏོགས་བཟོ་ཐུབ་ཀྱི་ཡོད་མ་རེད། གལ་ཏེ་ཚོང་ཆུང་ཆུང་ཞིག་བརྒྱབ་པ་ཡིན་ན་ཁང་གླ་དེ་ཕར་ཕུད་མ་རྩ་ཕར་ཕུད་ནས་ཉི་མ་གཅིག་ལ་ག་ཚོད་འདུག་ན་སྒོར་མོ་120་ཐམ་པ་སྒོར་མོ་115་དེ་བཟོ་ཐུབ་ཀྱི་ཡོད་རེད། ཚོང་རྒྱུག་ཤོས་ཀྱི་དུས་དེ་ནི་ཡེ་ཤུའི་འཁྲུངས་སྐར་དུས་ཆེན་ཏེ། ཕྱི་ཟླ་12པའི་ཚེས་25ཉིན་གྱི་སྔོན་གྱི་ཟླ་བ་གཅིག་ལྷག་ཡིན་ལ། སྐབས་དེར་མི་མང་པོས་གཉེན་ཉེ་གྲོགས་པོ་དག་ལ་རྔན་པ་མང་དུ་ཉོ་བ་ཡིན་པས། འཛད་སྤྱོད་པ་རྣམས་ཀྱིས་རིན་གོང་ལ་བལྟས་ཏེ། བོད་རྒྱ་གཉིས་ཀྱི་ཅ་ལག་ལས་རྒྱ་མིའི་ཅ་ལག་མང་དུ་བྲིན་ཟེར། བོད་པའི་གི་ཅ་ལག་སྤྱིར་བཏང་གི་དེ་ལ་འགྲིག་གི་མི་འདུག་སྤྱིར་བཏང་རྒྱ་མིའི་ཅ་ལག་འདི་ག་རེ་མཁས་པོ་བྱས་སྤྱིར་བཏང་གི་རྒྱུ་ཆ་ཡག་པོ་ཡོད་མ་རེད། མཁས་དྲགས་ནི་ཁོང་ཚོ་ཕྱི་རྒྱལ་དེ་ཚོ་གི་ཉོས་བྱས་འདུག་ལ། འདིའི་གི་སྤྱིར་བཏང་གི་མང་བྲིན་གི་འདུག། ཚོང་བྲིན་མིན་ནི་ཅ་ལག་གི་སྤུས་ཀ་དང་རིན་གོང་གཅིག་པུས་ཐག་གཅོད་པ་མ་ཡིན་པར། འཛམ་གླིང་གི་ཐང་དུ་བྱུང་བའི་དོན་རྐྱེན་ཆེ་ཤོས་དག་གིས་ཀྱང་ཤུགས་རྐྱེན་ཆེན་པོ་ཞིག་ཐེབས་ཀྱི་ཡོད་ཅེས་སྒྲོན་པེ་ལགས་ཀྱིས་ངོ་སྤྲོད་བྱས་ཡོད། དཔེར་ཆ་བཞག་ན། 2001གི་ལོར་ཟླ་9པའི་ཚེས་11གི་ཉིན་ཀར་ཁང་བ་དག་གཏོར་བཞག་ནི་ད་ནི་ནི་ཚོང་སྔོན་དང་མི་འདྲ་ནི་ཟིག་ཞིག་མ་ར་ཆག་སོང་བ་གི། དེ་བཞིན་དུ་ན་ནིང་ནིའུ་ཡོར་ཁི་གྲོང་ཁྱེར་གྱི་རི་ལིའི་ལས་ཀ་བ་རྣམས་ཀྱིས་ལས་མཚམས་བཞག་པའི་སྐབས་སུ་ཚོང་ཧ་ཅང་དལ་ཞེས་ཚོང་པ་རྣམས་ཀྱིས་ཁ་སྣོན་བྱས་ཡོད། རྒྱ་མཁར་དེ་གི་ས་ཁུལ་ཞིག་ཏུ་ཚོང་ཁང་ཆུང་ཆུང་50ལྷག་མཉམ་དུ་སྒོ་ཕྱེ་ནས་མི་རིགས་འདྲ་མིན་གྱི་ཚོང་པ་དང་ཚོང་རྫས་བཤམས་ཡོད་ལ། དེར་ཚོང་པ་ཕྱེད་ཀ་ལྷག་ནི་བོད་པ་ཡིན་ཞིང་། ཕ་ཡུལ་ཁམས་སྡེ་དགེ་ནས་ཡིན་པའི་དབང་འདུས་ལགས་ཀྱང་དེར་ཡོད་པའི་ཚོང་པ་ཞིག་ཡིན། ད་ཆར་པ་ངན་པ་འདྲ་པོ་གཏོང་དེ་ཟེར་ན་ཀ་སི་ཊ་མར་སླེབས་ས་མ་རེད། མན་ཌེ་འདྲ་ཊུ་སི་ཌེ་འདྲ་པོ་རེད་ཟེར་ན་ད་ཡག་ཡག་གི། ད་སེ་ཊར་ཌེ་སན་ཌེ་ལ་ད་ཅི་ཚོང་གནམ་གཤིས་སྡུག་ཅག་ད་ཆར་པ་གཏོང་ན་དེ་ལ་ང་ཚོ་ཁྲོམ་བཤམས་ཡ་ཡོད་མ་རེད། ཀ་སི་ཊ་མར་ཞེ་དྲག་འོང་ངེས་ཡོད་མ་རེད། ད་ཡིན་ན་རེ་བ་རྒྱག་ཞིག་རེ་རེ་སླེབས་འོང་ལྟ་ཚད་ལྟ་ཚད་ཞིག་བལྟས་ཚད་བལྟས་ཚད་ཨུ་ཕུ་ད་བྱེད་ཀྱི་དགོས་རེད། ད་གང་འདྲ་འདྲ་འཚོ་བ་དང་དཔལ་འབྱོར་ཐོག་ལ་ང་ཚོ་བོད་པ་ཡོད་གི་ལས་ཀ་ལས་མཁན་གི་དེ་འདྲ་ནང་བཞིན་བྱེད་དགོས་རེད། ད་ང་ཚོ་ལས་ཀ་ཨ་ན་ཚོང་རྒྱག་མཁན་གི་ད་ག་ནང་བཞིན་བྱེད་དགོས་རེད། དཔེ་དཀའ་ལས་རྒྱག་དགོས་རེད། དཀའ་ལས་མང་པོ་ཞིག་ཡོད་པ་ནི་ཚོང་བརྒྱབ་ནས་འཚོ་བ་སྐྱེལ་བཞིན་པའི་ཚོང་པ་ཚང་མས་མགྲིན་པ་གཅིག་གྱུར་གྱིས་བརྗོད་ཡོད་ལ། ལྷག་པར་དུ་མོ་ཊ་འཇོག་ས་ཞིག་གནས་སྐབས་ཀྱི་རིང་གི་ཚོང་ཁང་དུ་བསྒྱུར་ཏེ། ཚོང་བཤམས་བཞིན་པའི་ཚོང་པ་རྣམས་ཀྱིས་དགུན་ཁའི་གྲང་ངར་དང་དབྱར་ཁའི་ཚ་བ་བཟོད་དགོས་པར་མ་ཟད། བདུན་ཕྲག་རེ་ལ་ཉིན་ལྔ་རེ་གི་ལས་ཀ་མ་ཡིན་པར། ལོ་རེ་ལ་ཉི་མ་365འི་ལས་ཀ་བྱེད་བཞིན་ཡོད་ཟེར། ང་ཚོ་འདི་ཀེ་ནལ་སི་ཊི་རིཊ་འཁྲིས་ལ་ཡ་བྷྲོ་ཌ་ཝེ་ཟེར་འདི་ལ་ཡ་ཚོང་ཁང་ཆུང་ཆུང་ཡོད་རེད། ཚོང་ཁང་དེ་འདྲ་ཡོད་རེད། འདི་ནི་སྔས་མ་ཇུས་ཀྱི་ཨ་ནི་པར་ཀིང་འདི་འདྲ་ལ་ཡ་ཨ་ནི་ཐེབས་ཆག་བཟོས་བཞག་པ་ཞིག་མ་གཏོགས་དེ་འདྲའི་ཚོང་ཁང་འདི་ཡུན་རིང་པོ་གནས་ཡས་ཚོང་ཁང་ནི་མ་རེད། ཡིན་ནའང་ད་བོད་པ་ལྟོ་གོས་འཚོལ་ཡས་ཆེད་དུ་ལ་ཡ་ཚོང་རྒྱབ་པ་ན་ཏོག་ཙམ་ཡག་ཡོང་གི་ཡོད་རེད། ཚང་མ་ལ་ཡ་ཕ་ཕྱི་ནང་ཚང་མ་ལ་ཕན་ཐོགས་ཀྱི་ཡོད་རེད། ཡིན་ན་འདིའི་ཚོང་འདི་བརྟན་པོ་མེད་པ་དེ་དཔེ་ཁྱད་མཚར་པོ་ཞིག་མཐོང་གི་འདུག། ངལ་གསོ་འདི་ནི་ཅི་ག་ད་དམིགས་བསལ་ཚོད་མ་རེད། མཚམས་མཚམས་ལ་གནམ་གཤིས་དེ་མོ་སྐྱོ་བོ་བརྟེན་དེ་གི་དེ་མོ་དུས་ང་ཅག་གི་ད་ངལ་གསོ་འདྲ་ལེན་གི། དེ་གི་དམིགས་བསལ་གི་ཅིག་ད་ཆུ་ཚོད་གི་ལོ་གི་ཅག་གི་བོད་གི་ཅིག་དུས་སྟོན་འདྲ་དེ་མོ་ཡོད་དུས་ང་ཅག་གི་ངལ་གསོ་ལེན་གི། དེ་མོ་ཅི་ག་དམིགས་བསལ་གི་ངལ་གསོ་བཟོ་ནི་ཅི་ག་ཡོད་མ་རེད། མཚམས་མཚམས་ལ་ཅིག་སྒོ་ཕྱེ་རྒྱུ་ཅིག་འཇང་མོ་ཡེད་རྒྱུ་འདྲ་དེ་མོ་རེད་མ་གཏོགས་ཅི་ག་དམིགས་བསལ་གི་ངལ་གསོ་བཟོ་ནི་ཡོད་མ་རེད། ད་དངོས་གནས་ཟེར་ན་ང་ཚོ་དཔེ་དཀའ་ངལ་ཆེན་པོ་རེད། ག་ཟེར་ན་མེ་སོ་ཅིག་ང་ཚོ་སྐྱབས་དགོས་ན་རྒྱག་ཡ་ཡོད་མ་རེད། ད་དངོས་གནས་དྲང་གནས་ད་བློས་གཏོང་བྱེད་བསྡད་དགོས་ན་བསྡད་ཡག་གི་དུས་ཚོད་འདྲ་པོ་ཅིག་ཐོབ་དགོས་ཡོད་མ་རེད། ག་ཟེར་ན་ཁོ་འདི་ཁོང་ལ་དེ་ནས་ཅི་རིགས་ཅིག་གི་དེ་ཆུ་ཚོད་ཡན་རོགས་ལ་ལྟ་དགོས་ཀྱི་ཡོད་ར། ཕར་ཚུར་ལ་ཅི་རིགས་ཅིག་གི་སྟོན་དགོས་ཀྱི་ཡོད་ར། དེ་བྱེད་དུས་སྒོ་རྒྱག་ནས་འགྲོ་མ་སྡུག་བསྔལ་དཔེ་མ་སྲིད་པ་ཆེན་པོ་རེད། སྡུག་བསྔལ་མང་ཤོས་དེ་སྡུག་བསྔལ་རེད། ད་རེ་བ་ཆེན་པོ་རྒྱག་དགོས་རེད། རེ་བ་དེ་དཔེ་མང་པོ་དེ་བྱེད། གྲོང་ཁྱེར་ནིའུ་ཡོར་ཁི་གི་རྒྱ་མཁར་དུ་ཚོང་བཤམས་བཞིན་པའི་བོད་པ་ཚོང་པ་རྣམས་ཀྱིས། བོད་པ་མང་པོ་ཞིག་ལ་ཚོང་རྒྱག་པའི་འདོད་པ་ཡོད་ལ། ཚོང་བརྒྱབ་ན་སོ་སོ་དང་གཞིས་བྱེས་གཉིས་སུ་ཡོད་པའི་ནང་མི་སྤུན་ཟླ་དག་ལ་ཡང་ཕན་ཐོགས་ཤིང་། གལ་ཏེ་བོད་གཞུང་ངམ་བོད་དོན་རྒྱབ་སྐྱོར་ཚོགས་པ་ཞིག་གིས་བོད་ཀྱི་ཁྲོམ་ར་ཞིག་འབྱེད་པར་རྒྱབ་སྐྱོར་བྱས་ན། བོད་གཞུང་མང་གཉིས་ཀ་ལ་ཕན་ཐོགས་ཡོང་ངེས་རེད་ཟེར། མ་འོངས་པ་ལ་ཡིན་ན་དཔེར་ན་བོད་གཞུང་གིས་ཨ་ནི་འདི་ལ་ཡ་རོགས་རམ་དུ་ཁྱད་མེད་བྱས་ཡོད་ན་རེད། ཡང་མིན་ན་འདི་ལ་ཡ་དཔལ་འབྱོར་གྱི་རོགས་རམ་བྱས་ནས་གལ་སྲིད་འདི་འདྲ་གི་ཁང་པ་ཆེན་པོ་འདི་འདྲ་ཉོས་བྱས་འདིའི་འོག་ལ་ཡ་ཨ་ནི་ཚོང་ཁང་འདི་འདྲ་ཆུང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 ་དཔེར་ན་ཚོང་ཁང་ཕིཊ་8་དང་9་བྱས་པའི་ཚོང་ཁང་ཆུང་ཆུང་བཏོན་ནས་ཚོང་ཁང་40་50་ཅིག་ཡིན་ན་ཡང་མིན་ན་ཚོང་ཁང་25་། 30་དེ་འདྲ་བཏོན་ཐུབ་པ་ཡིན་ན་དེ་ནི་ཁང་གླ་དང་། ཨ་ནི་བོད་པ་ལ་ཕན་ཐོགས་པ་དང་ཁང་གླ་ཡོད་པ་དང་བོད་གཞུང་ལ་ཕན་ཐོགས་པ་དང་མི་མང་ལ་ཕན་ཐོགས་པ་དཔེ་མ་སྲིད་ཡག་པོ་ཡོང་ས་འདུག་བསམ་པས། ཨ་རིའི་རླུང་འཕྲིན་ཁང་གི་པད་མ་རྡོ་རྗེས་གྲོང་ཁྱེར་ནིའུ་ཡོར་ཁི་གི་རྒྱ་མཁར་ནས།